རྩྭ་ཐང་གི་ཨ་བྲ་དང་འབུའི་གནོད་འཚེ། རྡོ་རྗེ། དུ་ཚོད་ཟེར་ཡ་དོ། རྒན་པད་མ་ཁམས་བཟང་། ཁྱོད་འདི་ན་འོང་ལས་ཅི་ཡིན། དེ་རིང་གནམ་གཤིས་གྲང་མོ་ཡག་དོ། ཕྱི་ལ་ཆང་ཆང་སོང་ན་ཤི་ས་རེད། ངའི་ཨ་ཞེ་འདི་ན་ལ་མེད། ཁྱོད་ཟི་ལིང་འདི་ལ་ལྟོས་དང་། ང་ཁྱོད་ཨ་ཞེ་ཉུལ་ས་འོང་ཚོད་མེད་ཨ། ཨེ་ཨ་ཞེ། ལྷ་སྒྲོན། ཨེ་ཤེས་བྱས་གི་དགེ་རྒན་འོང་མགོ་སྐོར་གཏོང་ཕན་འོང་ཟིན་གི། ཕོ་ན་ཨ་རག་གི། སོང་ཤོག་དེ་སོང་ཤོག་ད། ཨ་ཁ་ཁ། ནང་ལ་འཛུལ་ཚར་དུས་ཟས་མ་ཐེ། ཤོག་གི་ཤོག་གི། ཨ་རག་ཁ་ཤས་ཡོད་ན་དོན་དངོས་སུ་ལ་ཕན་པ་ཡོད་རེད། ཨ་རག་གི་ཁུངས་བཀོད་དུས་ས་སོ་སོ་བཟོ་ལས། ས་བོན་དང་གཞུང་རྟ་བརྒྱུད་སྤྲོད་བྱེད་པར་རོགས་རམ་བྱེད་དུ་སྐྱེ་ཁམས་མ་ལག་ཧྲིལ་པོའི་དོ་མཉམ་སྲུང་སྐྱོབ་བྱེད་རེད། རེད་དེ་ཚད་ལས་བརྒལ་སོང་ན་ཨ་རག་གིས་རྩྭ་ཐང་ལ་གནོད་འཚེ་བྱེད་རེད། རྡོ་རྗེ། ཁྱེད་ཀྱིས་ཅི་བསྟན་ཡིན་ཤེས། དེ། ཨ་རག་གིས་རྩྭ་ཚང་མ་ཟས་འོང་ན་ང་ཚོའི་ནོར་ལུག་ལ་རྩྭ་ཟ་རྒྱུ་ཡོད་མ་རེད། རེད། དེ་ནི་ཕྱོགས་གཅིག་ཙམ་རེད། ཨ་བྲ་གིས་གཟན་རྩྭ་འབོར་ཆེན་ཟ་ལས་རྩི་ཤིང་ལ་གཏོར་བཤིག་དང་ད་རུང་ས་བརྐོ་ས་དོང་བྲུས་ལས་རྩྭ་ས་ཇེ་ཐང་དུ་འགྱུར། ས་གནས་དེ་གའི་འབྲོག་ལས་ལ་ཤུགས་རྐྱེན་ངན་པ་བཟོ་ལེ་རེད། མི་དང་ཨ་རིའི་འགལ་བ་དེ་ང་ཚོས་ལོ་10་ལྷག་ལ་རྒྱུན་འཁྱོངས་བྱས་ཡིན། ཨ་རག་འདི་འདྲ་ངན་པ་ཡིན་རེད་དོ། ཨ་བྲ་དེ་ཚོ་ཡིན་ན། དོང་ནང་འདུས་གཟུགས་ཆུང་། སྐྱེ་འཕེལ་མགྱོགས། རྩྭ་ཐང་ལ་གཏོར་བཤིག་གཏོང་ཤུགས་ཧ་ལས་པ་རེད། དེ་ནས་ཁོ་ཚོ་རྩ་མེད་བཏང་ནས་རྩྭ་ཐང་སྲུང་སྐྱོབ་བྱེད་ཐབས་མེད་དོ། རྩ་མེད་དུ་གཏོང་རྒྱུ་ཧ་ཅང་དཀའ་རེད། ཨ་བྲ་བསད་རྒྱུ་ལ་ཚོད་འཛིན་བྱས་ན་དགའ་རེད། ང་ཚོ་གང་ཐབས་མང་པོ་བྱས་ཡོད། དཔེར་ན་མིའི་ཐབས་ཀྱིས་ཨ་བྲ་བསད་པ་དང་སྨན་རྫས་ཀྱིས་ཨ་བྲ་བསད་པ། ད་རུང་ཨ་བྲའི་དགྲ་བོ་ནང་འདྲེན་བྱས་ལས། ཁོ་ཚོ་ལས་ཨ་བྲ་བསད་རྒྱུ་ཟིག་ཡིན། ཨ་རག་གི་དགྲ་བོ་ཨང་། རེད་ཨ། དཔེར་ན་ལོ་རྒན་དང་། ད་རུང་སྲེ་མོ། ད་རུང་ཝ་མོ། མིའི་རིགས་ངོ་མ་རིག་པ་རྒོད་པོ་རེད། དེ་ཚོ་གི་ད་རུང་འདང་མ་རེད་ཨ། གཙོ་ཆེ་བ་དེ་ནི་རྩྭ་ར་ལས་ལས་རྩྭ་སྟེ། རྩྭ་ཐང་གི་རྩི་ཤིང་སླར་གསོ་དང་སྐྱེ་ཁམས་ཁོར་ཡུག་ཉམས་གསོ་བཅས་བྱ་རྒྱུར་སྐུལ་འདེད་གཏོང་དགོས་ལེ་རེད། དེ་འདྲ་བྱས་ན་ཨ་བྲ་འཚོ་གནས་ཀྱི་ཁོར་ཡུག་མེད་ལས་ཨ་བྲའི་གནོད་འཚེའང་མེད་པ་རེད་འགྲོ་རེད། དེ་རིང་ཡང་ཤེས་བྱ་སྦྱོང་རྒྱུ་རག་སྟེ། རྩྭ་ཐང་གི་ཨ་བྲ་དང་འབུའི་གནོད་འཚེ། རྩྭ་ཐང་གི་ཨ་བྲ་དང་འབུ་ཚང་མ་ནི་རྩྭ་སའི་གྲུབ་ཆ་གལ་ཆེན་ཞིག་ཡིན་པ་སྟེ། རྩྭ་ཐང་གི་སྐྱེ་ཁམས་མ་ལག་ལ་ནུས་པ་གལ་ཆེན་ཐོན་གྱི་ཡོད། རེད་དེ་ཨ་བྲ་མང་དྲགས་པ་དང་འབུ་བྲ་ཚབས་ཆེ་སོང་ན། རྩྭ་ཐང་ཡག་པོ་བྱེད་རྒྱུ་ལ་ཉམས་རྒུད་སོང་ནས་ནོར་ལུག་གི་གཟན་རྩྭ་དང་བདེ་ཐང་ལ་གནོད་པ་ཡོང་སྲིད་ཀྱི་རེད། སི་ཁྲོན་གྱི་རྩྭ་ཐང་ཨ་བྲའི་གནོད་འཚེ་ནི་གཙོ་བོ་མཐོ་སྒང་གི་ཨ་བྲ་དང་བྱི་ལོང་ཡིན་ལ། སེར་ཤུལ་དང་སྡེ་དགེ། གསེར་རྟ། མཛོད་དགེ། རྔ་བ་སོགས་ཀྱི་རྫོང་དུ་ཁྱབ་ཡོད་པ་རེད། དེའི་འགོག་ཐབས་གཙོ་བོ་ནི་ལྟ་ཞིབ་ཚད་ལེན་དང་སྔོན་འགོག་ཚོད་འཛིན། རྩྭ་ས་སླར་གསོ་སོགས་ཀྱི་རིམ་པ་འདུས་ཡོད། རྩྭ་ཐང་གི་འབུ་བྲ་ནི་འབུ་ཆ་ག་པ་དང་འབུ་ཐུང་བ་སོགས་འདུས། རྒྱལ་ཡོངས་སུ་རྩྭ་ཐང་གི་འབུ་ཆ་ག་པ་ནི་གཙོ་བོ་ཤིན་ཅང་དང་མཚོ་སྔོན། ནང་སོག་ཀན་སུའུ་སོགས་ཀྱི་ས་ལ་ཁྱབ། སི་ཁྲོན་དཀར་མཛེས་ཁུལ་གྱི་རྩྭ་ཐང་དུ་བོད་ཡུལ་གྱི་འབུ་ཆ་ག་པ་དང་ས་དེའི་ཆ་ག་པ་སོགས་ཀྱི་འབུ་བྲ་ཡང་ཡོད། ཡང་རྩྭ་ཐང་ཐོག་གི་འབུ་ཐུང་བའི་གནོད་ཉེན་ནི་གཙོ་བོ་མདོ་དབུས་མཐོ་སྒང་དུ་རེད། སྐྱེ་དངོས་ཀྱི་འབུ་བྲ་དེ་དག་སེལ་ཆེད། ང་ཚོས་ཆེད་ལས་པས་ལྟ་ཞིབ་ཚད་ལེན་དང་སྔོན་འགོག་ཚོད་འཛིན་གྱི་ལས་འགན་ཁུར་ཏེ། རྩྭ་ཐང་གི་ཕྱི་གནོད་འབུ་བྲའི་ལྟ་ཞིབ་གཞི་གྲངས་དུས་ཐོག་ཏུ་ཡར་སྐུལ་བྱས་པ་མ་ཟད། འབུ་བྲ་མ་བྱུང་སྔོན་ནས་བྱེད་ཐབས་ནུས་ལྡན་བཏོན་ཏེ་ཕྱི་སའི་འབུ་བྲ་འགོག་བཅོས་བྱེད་པའི་ནུས་པ་ཐོན་པ་བྱས་ཡོད། ཁྱེད་ཚོས་ཧ་གོ་ཨེ་ཐུབ།